ལོ་ཏོག་ལ་མུ་གེ་ཡང་ཐོན་ན། མཚོ་མཚོ་ལ་འབྲོང་ཕྲུག་ཡང་དྲན་གི། ཡ་ད་དེ་རིང་ཨོཾ་མ་ཎི་སྒོར་མོ་ད་ཅིག་སྒོར་མོ་ལྔ་འདྲ་ཟིག་འདི་གི་སྒོར་མོ་ལྔ་འདྲ་ཟིག་འདི་ནང་ནས་ཁ་ཡིག་བཞག་ན། ཨོ་ཏོ། ཨ་ལ་རེ། ད་དེ་འོ་མ་ཅི་ནི་རང་ཤེས་གི། དགུང་སྔོན་པོ་སྐེ་ཟིག་མི་ཚུགས་གི་དགའ་ལོ་ཡེ། དགུང་སྔོན་པོ་སྐེ་ཟིག་ཚུགས་ན་གོ་དགའ་ལོ་ཡེ། ང་སྐེ་གང་གོང་མ་བུ་ལེ་གོ་དགའ་ལོ་ཡེ། ཅོ་སྐད་དེ་ཡོད་གི་གོ། ཁྱེད་ས་ལ་ཐང་གསུམ་ལྟ་མོ་རེ་དགའ་ལོ་ཡེ། སྲིན་དཀར་རོ་ཁ་ལོ་མི་འཇུག་གི་དགའ་ལོ་ཡེ། སྲིན་དཀར་རོ་ཁ་ལོ་འཇུག་ན་གོ་དགའ་ལོ་ཡེ། ཧྲི་སི་མ་མགོ་ལ་བསྐོན་ནས་གོ་དགའ་ལོ་ཡེ། ཁྱེད་ས་ལ་ཅི་སོ་འཇུག་གོ་དགའ་ལོ་ཡེ། ད་དེ་མོ་ཟིག་རེད། དེ་རིང་ད་ངེད་ཀྱི་འདྲེ་ལག་གཡོན་པ། འདྲེ་ལག་གཡས་པ། འདྲེ་ལག་རྐང་ལག་མང་ད། ལ་ཀི་རེ་ངོ་། ཨོ་དེ་རིང་ཧ་གི་ཡོང་མ་ཐུབ་དུ་གཉིད་སོང་ཟིག་ཧ་གི་གཉིད་ཀི་གདོང་ང་ལོང་སོང་ཟིག་